ལགས་སོ། དྲ་རྒྱ་འདི་ན་བཞུགས་པའི་དེ་ནས་ཚོགས་གཙོ་མཆོག་དང་ད་ག་ནང་བཞིན་པའི་གི་ལྟ་འཛིན་པ་རྣམ་པ་དང་ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚང་མས་གི་མཁྱེན་གྱི་ཡོད་རེད། འཛམ་གླིང་གི་ནང་ལ་ཡ་ད་གསར་འགྱུར་ཁྱབ་ཆེ་ཤོས་ཅིག་ཁ་སང་ཁ་ཉིན་ག་འདྲ་འགྲོ་བསྡད་ཀྱི་ཡོད་རེད་ཟེར་ན། ད་ཨ་རི་གི་ངོས་ནས་ཡང་ཨ་ནི་ད་ཅིག་ག་ཚོད་རེད། ཕྱི་རྒྱལ་ཁག་ལ་ཡ་རོགས་རམ་དེ་ཚོ་ད་ཕྱི་རྒྱལ་གྱི་རོགས་རམ་ཟེར་ན་མི་འདུག་དེ་ཚོ་གང་ག་ཨ་ནི་ཟླ་བ་གསུམ་གྱི་རིང་ལ་ཡ་མཚམས་འཇོག་བྱེད་ཀྱི་ཡིན་ཟེར་བྱས་ནས། ཨ་ནི་འདུག་སེ་བྱས་ནས་ད་ཁྱབ་བསྒྲགས་འགྲོ་རྒྱུ་འགྲོ་བྱས་བྱས་ནས་ཨ་ནི་ང་ཚོའི་གི་ད་ཅིག་སྤྱི་ཚོགས་ནང་ལ་ཡ་དེ་ཐོག་ནས་ད་ཅིག་ནམ་རྒྱུན་དུ་ད་ཅིག་བློ་འཚབ་ཡོད་དེ་ངས་དེ་ཚོ་གི་ག་ལ་གང་འཚམ་ད་ག་ཟེར་བ་རེད། ད་ཅིག་བཀའ་མོལ་དེ་འདྲའི་གནང་མཁན་དེ་འདྲའི་ཡ་བྱུང་སོང་། ད་བྱུང་དགོས་ཡ་དེ་ག་རེ་ཟེར་ན། ད་དེ་གི་USAID་ཟེར་མཁན་དེ་བརྒྱུད་ནས་ང་ཚོའི་བཙན་བྱོལ་ལ་ཡ་ཨ་ནི་རོགས་རམ་མང་པོ་ཞེ་པོ་ཅིག་དེ་ནས་ཡོང་གི་ཡོད་པ་རྒྱུ་མཚན་དེ་འདྲ་ལ་བརྟེན་ནས། ད་གལ་སྲིད་དེ་འདྲའི་མཚམས་འཇོག་བྱས་པ་ཡིན་ན་ཨ་ནི་ང་ཚོའི་གི་བཙན་བྱོལ་གྱི་རོགས་རམ་མང་པོ་ཅིག་འགག་འགྲོ་གི་ཡོད་པའི་གི་ད་ཅིག་མགོ་དབུ་ཁྲིད་ནས་བྱས་ད་མི་མང་ནས་བྱས་ནས་ཨ་ནི་གསུང་མཁན་མང་པོ་ཅིག་བྱུང་བ་རེད། ཡིན་དུས་ད་དེ་རིང་ཡང་བསྐྱར་དུ་གསར་འགྱུར་གསར་པ་ཅིག་ག་རེ་ཐོན་འདུག་ཟེར་ན། ད་ལྟ་དེའི་གི་ཨ་རི་གཞུང་གི་ད་ཁ་སང་སྔོན་མ་ངས་ཅིག་ཞུས་པ་ཡིན། ཨ་རི་ནང་ལ་ཡ་ད་ཅིག་སྡེ་ཚན་གསར་པ་ཅིག་བཙུགས་པ་རེད། སྡེ་ཚན་གསར་པ་དེ་ག་རེ་ཟེར་ན། ཨ་རི་གི་དབུས་གཞུང་གི་འགྲོ་སོང་བཏང་སྟངས་དེ་ཚོ་ཚགས་ཚུད་པོ་ཡོང་ཡ་དང་ཨ་ནི་དེ་འདྲའི་ཡོང་ཡ་གི་ཆེད་དུ་ཚོགས་པ་གསར་པ་ཅིག་བཙུགས་པ་རེད་ཟེར་ནས་ཞུ་ཡ་ཡིན། དེ་ཞུས་པ་རེད་ཟེར་ནས་ཞུས་པ་ཡིན། དེ་འགན་འཁྱེར་མཁན་གཙོ་བོ་དེ་ཨེ་ལོན་མཱ་སི་ཀི་ལབ་མཁན་ད་ལྟ་མོ་ཊ་བཟོ་མཁན་སྐད་གྲགས་ཆེན་པོ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་གི་ཨ་ནི་ད་རིང་ཁོ་རང་གི་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་ག་རེ་བཤད་བཞག་འདུག་ཟེར་ན། ཁོ་རང་གིས་ཌོ་ནལ་ཊམ་མཉམ་པོ་སྐད་ཆ་བྱུང་ཅིག་བྱས་ནས། ད་ག་འདྲ་མཐའ་མ་ཁོ་རང་གིས་ཌོ་ནལ་ཊམ་ཨ་རི་སྲིད་འཛིན་གྱི་མོས་མཐུན་བྱུང་ཡ་བྱས་པ་ཡིན་ན། ད་ལྟའི་གི་USAID་ཟེར་ཡ་དེ་ད་སྒོ་རྒྱག་ཡ་གི་ད་ཐུགས་ཐག་འདྲ་པོ་ཅིག་ཆོད་སོང་ཟེར་བྱས་ནས། ཁོ་རང་གིས་ད་སྤྱི་ཚོགས་དྲ་ལམ་དང་ད་ག་ནང་བཞིན་གྱི་ད་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་ཆེ་རིགས་ཆེ་ཚོད་ནང་དེ་འདྲ་ཅིག་བཏོན་བསྡད་བཞག་འདུག་ཡིན་ནའི་གཞུང་རང་གི་ངོས་ནས་ད་ལྟ་ཁྱབ་བསྒྲགས་གསལ་པོ་ཅིག་གི་གནང་ཡོད་ས་མ་རེད། ད་སྤྱི་བཏང་གི་ད་ལྟ་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ད་དེ་སྒོ་རྒྱག་གི་ཡིན་ཟེར་ཡ་དེ། ད་ཨ་རི་གཞུང་གི་ངོས་ནས་ཡ་ད་ཅིག་འཛམ་བུ་གླིང་གི་ད་ཅིག་རྒྱལ་ཁབ་མང་པོ་ཅིག་ལ་ཡ་རོགས་རམ་ཧ་ཅང་གི་ཚད་མཐོ་པོ་ཅིག་ཨ་ནི་ད་ལྟའི་གི་ལས་ཁུངས་འདི་བརྒྱུད་ནས་གནང་གི་ཡོད་པ། ཨ་ནི་དེ་ཡང་ཅིག་ག་ཟེར་རེད། དམིགས་བསལ་གྱི་ད་སྤྱི་བཏང་གི་རྒྱ་གར་དང་རྒྱ་ནག་དེ་ཚོ་ག་ལ་གང་འཚམ་ད་རྒྱལ་ཁབ་ཤུགས་ཆེན་པོ་ཡིན་ཟེར་གྱི་རེད། དེ་ཚོའི་ནང་ལ་ཡིན་པ་ཡིན་ན་ཡང་ད་ནི་ཨ་ནི་ཚོགས་པ་འདི་བརྒྱུད་ནས་ཨ་ནི་ག་རེ་ཟེར་རེད། ད་ཅིག་རོགས་རམ་མང་པོ་ཅིག་འགྲོ་གི་ཡོད་པ། ད་རྒྱ་ནག་འདྲ་པོ་ཅིག་ཡིན་པ་ཡིན་ན། སྔོན་མ་ཡིན་ན་དཔེ་མི་སྲིད་ཀྱི་ད་ག་རེ་ཟེར་དགོས་རེད། ད་གནམ་གཤིས་འགྱུར་ལྡོག་དང་དེ་འདྲའི་མང་པོ་ཅིག་ལ་གི་མིང་འཁྱེར་ཅིག་བྱས་ནས་པེ་ཤག་མང་པོ་ཅིག་དེ་འདྲ་འགྲོ་གི་ཡོད་ས་རེད། ཡིན་ནའི་ད་ལོ་ཤས་ཅིག་གི་རིང་ལ་ཡ་དེ་ནས་ད་བོད་ནང་ལ་ཡ་ད་ཅིག་ག་ལབ་དགོས་རེད། ད་ས་ཡ་10་ཙམ་དེ་འདྲའི་ཅིག་མ་གཏོགས་གཞན་ག་ལ་གང་འཚམ་ཅིག་ད་མེད་པ་བཟོས་པ་རེད་ཟེར་བྱས་ནས་དེ་འདྲའི་གི་གསར་འགྱུར་ཅིག་དེ་འདྲའི་མཐོང་ཡ་འདུག་ཡིན་ནའི་ད་རྒྱ་གར་འདྲ་པོ་དེ་འདྲ་ཡིན་ན་ཨ་ནི། ཨ་རི་སྲིད་འཛིན་གྱི་མོས་མཐུན་བྱུང་ཡ་བྱས་པ་ཡིན་ན། ད་ལྟའི་གི་USAID་ཟེར་ཡ་དེ་ད་སྒོ་རྒྱག་ཡ་གི་ད་ཐུགས་ཐག་འདྲ་པོ་ཅིག་ཆོད་སོང་ཟེར་བྱས་ནས། ཁོ་རང་གིས་ད་སྤྱི་ཚོགས་དྲ་ལམ་དང་ད་ག་ནང་བཞིན་གྱི་ད་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་ཆེ་རིགས་ཆེ་ཚོད་ནང་དེ་འདྲ་ཅིག་བཏོན་བསྡད་བཞག་འདུག་ཡིན་ནའི་གཞུང་རང་གི་ངོས་ནས་ད་ལྟ་ཁྱབ་བསྒྲགས་གསལ་པོ་ཅིག་གི་གནང་ཡོད་ས་མ་རེད། ད་སྤྱི་བཏང་གི་ད་ལྟ་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ད་དེ་སྒོ་རྒྱག་གི་ཡིན་ཟེར་ཡ་དེ། ད་ཨ་རི་གཞུང་གི་ངོས་ནས་ཡ་ད་ཅིག་འཛམ་བུ་གླིང་གི་ད་ཅིག་རྒྱལ་ཁབ་མང་པོ་ཅིག་ལ་ཡ་རོགས་རམ་ཧ་ཅང་གི་ཚད་མཐོ་པོ་ཅིག་ཨ་ནི་ད་ལྟའི་གི་ལས་ཁུངས་འདི་བརྒྱུད་ནས་གནང་གི་ཡོད་པ། ཨ་ནི་དེ་ཡང་ཅིག་ག་ཟེར་རེད། དམིགས་བསལ་གྱི་ད་སྤྱི་བཏང་གི་རྒྱ་གར་དང་རྒྱ་ནག་དེ་ཚོ་ག་ལ་གང་འཚམ་ད་རྒྱལ་ཁབ་ཤུགས་ཆེན་པོ་ཡིན་ཟེར་གྱི་རེད། དེ་ཚོའི་ནང་ལ་ཡིན་པ་ཡིན་ན་ཡང་ད་ནི་ཨ་ནི་ཚོགས་པ་འདི་བརྒྱུད་ནས་ཨ་ནི་ག་རེ་ཟེར་རེད། ད་ཅིག་རོགས་རམ་མང་པོ་ཅིག་འགྲོ་གི་ཡོད་པ། ད་རྒྱ་ནག་འདྲ་པོ་ཅིག་ཡིན་པ་ཡིན་ན། སྔོན་མ་ཡིན་ན་དཔེ་མི་སྲིད་ཀྱི་ད་ག་རེ་ཟེར་དགོས་རེད། ད་གནམ་གཤིས་འགྱུར་ལྡོག་དང་དེ་འདྲའི་མང་པོ་ཅིག་ལ་གི་མིང་འཁྱེར་ཅིག་བྱས་ནས་པེ་ཤག་མང་པོ་ཅིག་དེ་འདྲ་འགྲོ་གི་ཡོད་ས་རེད། ཡིན་ནའི་ད་ལོ་ཤས་ཅིག་གི་རིང་ལ་ཡ་དེ་ནས་ད་བོད་ནང་ལ་ཡ་ད་ཅིག་ག་ལབ་དགོས་རེད། ད་ས་ཡ་10་ཙམ་དེ་འདྲའི་ཅིག་མ་གཏོགས་གཞན་ག་ལ་གང་འཚམ་ཅིག་ད་མེད་པ་བཟོས་པ་རེད་ཟེར་བྱས་ནས་དེ་འདྲའི་གི་གསར་འགྱུར་ཅིག་དེ་འདྲའི་མཐོང་ཡ་འདུག་ཡིན་ནའི་ད་རྒྱ་གར་འདྲ་པོ་དེ་འདྲ་ཡིན་ན་ཨ་ནི་གནས་ཚུལ་གཞུང་དེ་འདྲ་ལ་ཨ་ནི་ཚོགས་པ་འདི་བརྒྱུད་ནས་ཞེ་པོ་ཅིག་འགྲོ་གི་ཡོད་ས་རེད། དེ་འདྲ་བའི་གི་ད་འཛམ་བུ་གླིང་གི་ད་རྒྱལ་ཁབ་མང་པོ་ཅིག་ལ་ཡ་རྒྱལ་ཁབ་འདི་བརྒྱུད་ནས་ད་ཨ་རི་གི་ད་ཅིག་དངུལ་ད་ཕོན་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་ས་རེད་ད། དེ་ཡིན་དུས་ད་ཁོ་རང་ཚོ་གིས་ཅིག་ག་སོ་དེའི་ཐོག་ལ་ཡ་ད་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ནས་ཚོགས་པ་གསར་པ་ཅིག་བཙུགས་པ་དེ་གིས་ད་ག་རེ་དགོས་ཀྱི་ཡོད་མེད་ག་རེ་དགོས་ཀྱི་ཡོད་མེད་དེའི་ཐོག་ནས་ཞིབ་འཇུག་མཐར་ཕྱིན་པ་ཅིག་བྱས་ནས་ད་ལྟ་USAID་ཟེར་ཡ་དེ་ ཕལ་ཆེར་སྒོ་རྒྱབ་ཡས་ཀྱི་དེ་འདྲའི་འདྲ་པོ་ཅིག་གཏན་འཁེལ་ཡོད་ས་རེད། ད་ཡིན་ནའི་ཁ་ཅིག་ཟེར་ཡས་ཅིག་ག་རེ་ཟེར་འདུག་ཟེར་ན། འདི་ཨ་རི་གི་ཨ་ནི་གྲོས་ཚོགས་ནང་ལ་ཡ་གཏན་འབེབས་མ་བྱས་གོང་འཛིན་སྐྱོང་གི་དེ་ལམ་སང་སྒོ་རྒྱབ་ཆོག་ཆོག་ཡོད་དམ་མེད་ཟེར་ཡས་ཀྱི་དེའི་ཐོག་ལ་ཡ་གླེང་སློང་བྱེད་མཁན་མང་པོ་ཅིག་འདུག་སྟེ། ཡིན་ན་ཡང་ད་ཁོ་རང་ཚོ་གི་འགན་འཁུར་མཁན་ད་ཨི་ལོན་མཱ་སི་ཀ་ལབ་མཁན་ཁོང་ཚོ་གིས་ད་དེ་གི་ཁྲིམས་དང་སྒྲིག་གཞི་ཐོག་ནས་རྩ་བ་ཉིད་ནས་ད་ག་རེ་ཟེར་དགོས་རེད། ལྟ་སྤྱོད་མ་བྱས་པ་དེ་ནས་སྒོ་རྒྱབ་ཀྱི་ཡིན་ལབ་ནས་དེ་འདྲའི་ལ་ག་རེ་ཟེར་དགོས་རེད། ད་ཡོང་གི་ཡོད་ཀྱི་མ་རེད་བ། ག་ལ་གང་འཚམ་ཅིག་ཕར་ཚུར་ལྟ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ད་དེའི་ནང་ལ་ཡ་ཁོང་ཚོ་ག་རེ་ལབ་ཀྱི་འདུག་ཟེར་ན། USAID ཟེར་མཁན་གྱི་བརྒྱུད་ནས་ཨ་ནི་2023དུ་བ་ལ་ཡ་ཨ་རི་གི་ཌོ་ལར་བི་ལིན་72ཙམ་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཡ་རོགས་རམ་བྱས་པའི་དེ་འདྲའི་གི་གནས་སྟངས་དེ་འདྲའི་ཆགས་ཡོད་ས་རེད། དེའི་ནང་ལ་ཡ་ད་དེ་ནས་ཅིག་ག་རེ་ཟེར་དགོས་རེད། མང་པོ་ཅིག་དེ་ནས་དེ་ཕར་འགྲོ་སོང་དེ་ཕར་རོགས་རམ་བྱས་པའི་སྐབས་སུ་ལ་མང་པོ་ཅིག་ཁོང་ཚོ་གི་དེ་ག་རེ་ལབ་དགོས་རེད་ད། ག་དུས་ག་དུས་རོགས་རམ་སླེབས་དགོས་ས་དེ་ཚོ་ཕར་མ་སླེབས་པ་དེ་འདྲའི་མང་པོ་ཅིག་དེ་འདྲའི་གི་ད་གནས་སྟངས་དེ་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་སའི་རྒྱུ་མཚན་དེ་འདྲའི་ལ་བརྟེན་ནས་ད་ཁོང་ཚོ་གི་སྒོ་རྒྱག་ཡ་གི་དེ། ད་དེ་འདྲའི་འདྲ་པོ་ཅིག་གཏན་འཁེལ་ཡོད་ས་རེད་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་སྒོ་བརྒྱབ་པ་ཡིན་ན་ང་ཚོ་བོད་པ་དང་འགྲོ་བ་ཡིན་པ་ཡིན་ན་སྤྱིར་བཏང་གི་ང་ཚོ་གི་ཨ་རི་གི་གྲོས་ཚོགས་དེ་ཚོ་བརྒྱུད་ནས་ཨ་ནི་རོགས་རམ་མང་པོ་ཅིག་དངུལ་གནང་གི་ཡོད་རེད། ཨ་ནི་དེ་བརྒྱུད་ནས་ཨ་ནི་USAID བརྒྱུད་ནས་ད་ང་རང་ཚོ་གི་ལས་འགུལ་མང་པོ་ཅིག་ལ་ད་ནི་USAID གི་ཐོག་ཨེཌ་ལ་གི་USAID ཐོག་ནས་ད་རོགས་རམ་མང་པོ་གནང་བསྡད་ཡ་དེ་ཉི་མ་ཅིག་ལས་འགུལ་མང་པོ་ཅིག་ནང་ལ་USAID གི་ཨ་ནི་ཅིག་ག་ས་ལས་རྟགས་དེ་འདྲ་མཐོང་ཡ་འདུག་བ། ད་དེ་ཚོ་གྲས་དེ་ད་ལྟའི་ཆ་ལ་ཟླ་བ་གསུམ་ལ་བཀག་གི་ཡིན་པ་དེ་གསལ་པོ་བྱས། ཡིན་ནའི་ད་དེ་མུ་མཐུད་ནས་འགྲོ་གི་མེད་པ་དེ་ཕལ་ཆེར་ཐུགས་ཐག་འདྲ་པོ་ཅིག་འཁེལ་ཡོད་ས་རེད་ཅེས། ད་གནས་ཚུལ་འདྲ་པོ་བསྟན་པ་ཡིན་ན་གཏམ་བཟང་པོ་དེ་འདྲ་ཅིག་མ་རེད། སྤྱིར་བཏང་གི་ད་འཛམ་བུ་གླིང་གི་ཁྱོན་ཡོངས་ལ་ཡ་ཨ་རི་གི་ད་ཅིག་པེ་ཤ་ཕོན་ཆེན་པོ་ཅིག་འགྲོ་གི་ཡོད་པ་ཡིན་ན་ཡང་། ད་ང་ཚོ་བོད་དོན་གྱི་ཐོག་ལ་ད་དངུལ་རག་བསྡད་དེ་ཚོ་དངོས་གནས་ཀྱི་ཁ་ཚ་དགོས་གཏུགས་ཀྱི་དགོས་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། ཅིག་ཨ་རི་གི་ཅིག་ག་རེ་ཟེར་དགོས་རེད། ཤ་ཁུ་ཤ་ལ་ཐིང་ཟེར་བྱས་ནས་ང་རང་ཚོ་གི་དངུལ་ག་ཚོད་རག་གི་ཡོད་ན་དེ་ཚོ་མང་ཆེ་ཅིག་སོ་སོའི་བོད་པའི་གི་ཆོས་རིག་གཞུང་། འོ་ད་ག་ནང་བཞིན་གྱི་མང་གཙོ་ཡར་རྒྱས་འཕེལ་རྒྱས་བཏང་ཡ་གི་དེ་འདྲའི་གི་ཆེད་དུ་འགྲོ་གི་ཡོད་རེད་བ། དེ་ཨ་རི་གི་ད་དམིགས་ཡུལ་ད་ལྟ་དེ་གི་USAID གི་ད་དམིགས་ཡུལ་གཙོ་བོ་འདྲ་པོ་དེ་རེད། དེ་ཡི་བརྒྱུད་བྱས་ནས་ང་ཚོ་འགྲོ་གི་ཡོད་རེད་བ། ད་ཡིན་ན་ང་ཚོའི་ཕ་རོལ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཁེ་བཟང་ཟེར་མཁན་ཁེ་བཟང་ཟེར་ན་མ་རེད། ད་ཅིག་ཕར་ཚུར་པེ་ཤག་དེ་བཏང་པའི་སྐབས་སུ་ལ་ཡ་ཅིག་ཨ་ནི་ཅིག་ཅིག་བརྒྱུད་ནས་བཏང་དགོས་ཀྱི་ཡོད་དུས། འོ་དེ་ཚོའི་རིགས་དེ་ཕ་རོལ་ལ་ཡ་ཡང་ཅིག་ཤེད་ཁ་མང་པོ་ཅིག་ཟ་གི་ཡོད་ས་རེད། དཔེར་ན་ད་ང་ཚོ་གི་ད་ལྟ་ག་རེ་ཟེར་དགོས་རེད་གོ། ད་ལྟ་ང་ཚོ་བཙན་བྱོལ་གྱི་ད་ཡང་ཅིག་ཚོགས་པ་ཅིག་ཡོད་རེད་བ། དེ་ལ་ག་རེ་ལབ་དགོས་རེད། ད་Tibet Fund། ཨོ་Tibet Fund འདྲ་པོ་ཅིག་ཡིན་པ་ཡིན་ན་དེའི་ནང་ལ་ད་ད་ལྟའི་ཉེ་ཆར་བཤད་ཡ་བྱས་པ་ཡིན་ན་སྔོན་མ་ཡིན་ན་9%ཙམ་ཅིག་དེ་5ཙམ་དེ་འདྲ་ཟ་གི་ཡོད་པའི་སྐད་ཆ་འདུག་བ། ད་ད་ལྟའི་ཆ་ལ་ཡ་ཨ་ནི་9%ཙམ་དེ་འདྲ་ཟ་གི་རེད་ཟེར་བྱས་ནས་འོ་དེ་འདྲ་བཤད་ཀྱི་འདུག་བ། སྤྱིར་བཏང་བྱས་ན་ད་ལྟའི་གི་Tibet Fund ཟེར་ཡ་འདྲ་པོ་དེ་བོད་ཀྱི་ཐེབས་རྩ་ཟེར་ཡ་དེ་ཚོ་སྔོན་མ་དང་པོ་བཙུགས་པའི་སྐབས་སུ་ལ་བོད་གཞུང་རང་གིས་དཀའ་ལས་བརྒྱབ་ནས་བཙུགས་བཞག་རྒྱུ་ཅིག་རེད་འདུག་བ། ད་ཡིན་པ་ཡིན་ན་མཐའ་མ་དེ་ནས་ཅིག་ག་རེ་ཟེར་དགོས་རེད། ང་ཚོའི་གི་ད་བོད་གཞུང་གི་དེ་ཚགས་ཚུད་པོ་མ་བྱུང་བ་ཟེར་ན་མི་འདུག་ད་དེ་འདྲས་ཅིག་བྱས་ནས་གང་ལྟར་ཀྱང་ད་གང་ལྟར་བཙན་བྱོལ་སྒྲིག་འཛུགས་ཀྱི་འོག་ལ་མེད་པ་བྱས་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་Board of Directors ཟེར་ན་ད་ཅིག་ཁོ་རང་ཚོ་འགན་འཛིན་ལྷན་ཚོགས་དེ་ཚོ་གི་ཨ་ནི་ཕར་ཚུར་དེ་བཤད་ན་མ་གཏོགས་བཙན་བྱོལ་སྒྲིག་འཛུགས་ལ་དབང་ཆ་མེད་པ་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་བ། ཨ་ནི་དངུལ་དེ་ཚོ་ག་པར་འགྲོ་གི་ཡོད་མེད་དེ་ཚོ་གང་ག་ཐག་གཅོད་བྱས་ཏེ་བཙན་བྱོལ་སྒྲིག་འཛུགས་ལ་མི་འདུག་བ། ད་དེ་ཚོ་ཡིན་ན་ང་ཚོ་བློ་ཕམ་པོ་རེད་བསམ་གི་འདུག་རེད་བ། སྤྱིར་བཏང་གི་བོད་གཞུང་གི་ངོས་ནས་ཡང་དངོས་གནས་དྲང་གནས་ཀྱི་བོད་གཞུང་ཁོ་རང་རང་གི་དཀའ་ལས་བརྒྱབ་ནས་བཙུགས་བཞག་རྒྱུ་དེ་འདྲས་ཀྱི་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་ཡ་རང་དབང་ཅན་གྱི་སྡེ་ཚན་ཟེར་དགོས་རེད་བ། ད་རང་དབང་ཅན་གྱི་སྡེ་ཚན་ཟེར་མ་རེད། ད་གང་ལྟར་བོད་གཞུང་ལ་གང་ལྟར་རྩ་བ་ཉིད་ནས་ད་ཇུས་གཏོགས་མེད་པའི་གི་ད་དེ་འདྲས་ཀྱི་ཆགས་བསྡད་ཀྱི་འདུག་དེ་ཚོ་མ་འོངས་པ་ང་ཚོ་གི་དེ་ཚོགས་པ་དེ་ཚོ་རིགས་དེ་ཞེད་སྣང་ཚ་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནས་ད་འདི་འདི་ལ་འདི་འབྲེལ་བ་ཆགས་ཀྱི་ཡོད་མེད་ཀྱི་མི་ཤེས། ད་ཡིན་ནས་ཅིག་ཞུས་བཞག་པ་ཡིན། དེ་གི་ཐོག་ལ་ད་ཁ་སོར་ད་ཅིག་གང་ལྟར་དེ་འདྲའི་བརྒྱུད་ནས་འགྲོ་མང་པོ་ཅིག་འགྲོ་གི་ཡོད་རེད་བ། དངུལ་དེ་ཚོ་འོ་ད་གང་ལྟར་གང་ལྟར་ཀྱང་ད་གང་ལྟར་ཨ་རི་གི་ད་ཅིག་ག་སོ་རེད། དེ་སྒོ་རྒྱག་ཡ་གི་ད་གཏན་འཁེལ་གི་ཡོད་ས་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རྣམ་པ་ཚང་མ་ལོག་གི་དེ་ཚོའི་ཐོག་ནས་དོ་སྣང་གནང་དགོས་ཡ་དང་། ཨ་ནི་ང་ཚོའི་བོད་པ་ཚོ་ཡིན་པ་ཡིན་ན་ཡང་དེའི་ཐོག་ལ་སློབ་གསོ་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཅིག་ཕལ་ཆེར་མེད་འགྲོ་སོང་བསམ་འདྲ་པོ་ཅིག་ད་2016ལ་ཐུག་པ་ཡིན་པ་ཡིན་ན་ད་ཅིག་སྤྱི་ཚོགས་དྲ་ལམ་དང་མང་པོ་ཅིག་ནང་ལ་ཡ་ད་ཌོ་ནལ་ཊམ་གྱིས་ད་ང་ཚོ་ལ་ཡ་ སྤྱི་བཏང་གི་ཨ་རི་གཞུང་གི་རོགས་རམ་སྤྲད་ཚར་རྒྱུ་དེ་ཚོ་ཚང་མ་ལས་སྒོ་ཆགས་པ་རེད་པ་ཟེར་བྱས་ནས་ཁྱབ་བསྒྲགས་མང་པོ་ཅིག་ཕྱིན་པ་རེད། ཡིན་ནའི་སྐབས་དེ་དུས་སྒང་ལ་ཡ་དེ་ནས་ཅིག་རིམ་པ་མང་པོ་གི་དཀའ་ལས་བརྒྱབ་བྱས་བྱས་ནས་ད་ག་འདྲ། ང་ཚོའི་ལ་ཡ་རོགས་རམ་མར་ཆག་ཡ་དེ་ཕར་བཞག་ཞོག་ད་ཅིག་ཚུར་ཡར་འཕར་ཡ་གི་དེ་འདྲའི་གི་གནས་སྟངས་མང་པོ་ཅིག་བྱུང་རེད། ཡིན་པ་ཡིན་ན་ཡང་ད་ང་རང་ཚོ་དབུ་ཁྲིད་རྣམ་པ་དེ་ཚོ་གི་དཀའ་ལས་བརྒྱབ་ནས་ཅིག་སྤྱི་བཏང་གི་འཛམ་བུ་གླིང་ཁྱོན་ཡོངས་ལ་བཀག་གི་ཡོད་པ་ཡིན་ན་ང་ཚོའི་བོད་པའི་གི་རོགས་རམ་འདི་ཚོ་མེད་དུ་མི་རུང་བ་དེ་འདྲ་ཡིན་པ་དང་། ཨ་ནི་ཨ་རི་ཁོ་རང་ཚོ་གི་དམིགས་ཡུལ་གཞི་བཟུང་བྱས་ནས་འགྲོ་གི་ཡོད་པ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ལ་དཀའ་ལས་བརྒྱབ་ནས་གང་ལྟར། ད་ལྟའི་དེ་ལ་ཡང་མང་བཟོ་ཐུབ་ཡ་གི་ཨ་ནི་ད་འབད་བརྩོན་གནང་ཡི་གི་ཡོད་ཀྱི་རེད། གནང་ཐུབ་ཀྱི་ཡོད་ཀྱི་རེད། དེ་འདྲའི་གི་བསམ་སྡོད་ཀྱི་ཡོད་ཟེར་གྱི་འོ་དེ་འདྲའི་ཞུ་ཡིན། བཀའ་དྲིན་ཆེ།